མ་བཀྲ་ཤིས་བདེ་ལེགས། གང་ཁམས་བཟང་། ང་གཉིས་ཀ་དཔའ་རིས་ནོར་མཁར་ས་ཆ་གི་ཡོང་ནས་ཡིན། ངའི་མྱིང་ང་དབང་མོ་སྐྱིད་ཟེར་ར། ངའི་རོགས་གི་མྱི་ཡིན་འདི་མྱིང་ང་ཚེ་རིང་སྒྲོལ་མ་ཟེར། ད་ང་གཉིས་ཀ་དེ་རིང་གོན་གོས་རྒྱན་ཆ་འདི་དེ་རིང་བཤད་དེ་འདི་སྐེ་རྒྱན་ཟེར་ར། འདི་སྐྲ་བཀོག་ཟེར་ར། ད་སྐྲ་བཀོག་འདི་སུ་རེད་ཟེར་ན་སྐྲ་འདི་གི་བསླས་བཏང་ཟེར། དེ་གི་དེ་གི་ལས་ཀ་ལས་ན་མགོ་མ་ར་གུར་ན་སྐྲ་ལྷུང་མི་ཆུང་ཁོ་ཟེར། དེ་སྐྲ་བཀོག་འདི་གི་བཀོག་བཏང་ནི་རེད། དེ་ཡིད་ལ་སྐྲ་བཀོག་ཟེར་རེད། འདི་སྐྲ་ཧུབ་ཟེར་ལེ། སྐྲ་ནང་ད་གི་དེ་སྐྲ་ནང་ད་བཙང་དང་འདི་གི་སྐྲ་ཧུབ་ཟེར་ལེ་རེད། ད་འདི་མ་རག་ན་འདི་ཁ་དཀྱི་ཟེར་ལེ་རེད། ཁ་དཀྱི་འདི་རང་གི་ས་ཆ་གི་ད་ཅི་རིགས་ཅི་རིགས་བཟོས་ལེ་དེར་གི་ཧུ་དང་ཁ་དཀྱི་འདི་ལོ་ལོན་ན་ནང་གོ་ས་ད་འདིར་གི་གོན་ནི་རེད། ད་ངི་སུ་ཞྭ་ཡིན་ན་ཞྭ་འདི་ད་ངི་གི་ཞྭ་ཚོ་ཟིག་ཟིག་རེད་ཟེར་ན། ངི་གི་དཔའ་རིས་གི་ནོར་དཀར་ནོར་དཀར་ཁ་གི་ས་ཆ་རེད། དཔའ་རིས་གི་དཔའ་རིས་བ་གི་སེམས་དཀར་མྱི་དཀར་ནོར་དཀར་ཟེར་ལེ། དེ་གི་དེ་དཀར་ཁ་ཟིག་གོན་ནི་རེད། ད་འདི་གོང་ཆེན་ཟེར་ལེ་རེད། གོང་ཆེན་འདི་ད་ཞིག་བཟོ་དགོས་ན་ཉི་མ་10་ཁ་ཟིག་དགོས་ལེ་རེད། འདི་ད་རང་རང་གི་ལག་པ་གི་ཅི་རིགས་ཅི་རིགས་འདི་བཟོས་ལེ་ཟིག་རེད། ད་འདི་ཐོར་ཚུགས་ཟེར་ལེ་རེད། ཐོར་ཚུགས་འདི་ད་རང་རང་གི་ཡི་ག་ནི་སྐོར་ཡིན་ཟེར་ལེ། ད་བུ་མོ་གནས་ལ་འཇུག་དུས་གི་ད་འདི་གོན་འདི་ད་འདི་ཡི་ག་བཞེས་མ་འཇུག་ད་འདི་ཡི་ག་ནི་སྐོར་ཟིག་ཡིན་ཟེར་ལེ། དེར་གི་ཟེར་ལེ་རེད། ད་འདི་གཞི་མ་འདི་ག་རེད། གཞི་མ་འདི་སུ་སྒྲིག་གི་རེད་ཟེར་ན་འདི་ད་ལོ་ལོན་ན་ནས་བཤད་ད་གི་ན་འདི་ད་རང་གི་ཨ་ཕ་ཨ་མ་སྐོར་ཡིན་ཟེར་ལེ། དེར་གི་ཟེར་ལེ་རེད། ད་ཨ་ཕ་ཨ་མ་གོ་བྱེད་རྒྱུ་ཉེ་ལུགས་བྱེད་རྒྱུ་དེ་འདྲ་ཟིག་ག་དེ་འདི་དེ་རུ་བཤད་ཚོད་ཟིག་རེད། ད་འདི་ག་རེ་འདི་གཉིས་ཀ་བཤད་དེ་གི་ན་འདི་ད་རང་གི་སྐྱིབས་སུ་གོ་ཟིག་ཡིན་ནི་རེད། ད་སྐྱིབས་ས་ད་ཁྱིམ་ཚང་འདི་གྲོགས་ལ་ཐུབ་རྒྱུ། བཟའ་ཚང་གྲོགས་ལ་འགྲིག་རྒྱུ། ཁྱིམ་ཚང་འདི་ཐུབ་རྒྱུ་དེ་རུ་བཤད་ཚོད་ཟིག་རེད། ཡ་བཀའ་དྲིན་ཆེ།